སློབ་གཉེར་བྱེད་ཚུལ་གྱི་བསླབ་བྱ། རྩོམ་པ་པོ་གུང་ཐང་བསྟན་པའི་སྒྲོན་མེ། ལུས་ཀྱིས་བསྡུས་པའི་ཕ་ཡུལ་ཉེ་དུ་ཀུན། བཞག་སྟེ་རྒྱང་རིང་ཡུལ་དུ་སོང་ན་ཡང་། རྒྱུས་མེད་ཡུལ་ནས་དོན་མེད་མཛའ་བཤེས་སོགས། བསྡུས་ཏེ་རྣམ་གཡེང་བྱེད་པ་སྨྱོན་པ་ཡིན། འོང་དོན་ཐོས་བསམ་ལུས་ལ་སྒྲིམ་ཤིག་ཨང་། ཀུན་སྤྱོད་གཙང་བས་གཞན་གྱི་ཡིད་དུ་འཐད། སྨྲ་བ་ཉུང་བས་ཕོག་ཐུག་གཡེང་བ་མེད། དད་བརྩོན་དྲན་ཤེས་བསྟེན་པས་ཉིན་རེ་བཞིན། ཡོན་ཏན་ཡར་ཚེས་ཟླ་ལྟར་འཕེལ་འགྱུར་བས། སྒོ་གསུམ་བག་དང་ལྡན་པར་གྱིས་ཤིག་ཨང་། དོན་གྱི་རྒན་པོ་ཚིག་གི་མཁར་བ་ལ། བརྟེན་ཕྱིར་གཞུང་ཚིག་བློ་འཛིན་མི་བྱེད་པར། དཔེ་ཀློག་ཙམ་དང་ངག་སྒྲོས་ཐན་ཐུན་གྱིས། ཉིན་རེ་འགྲོ་ཐབས་དེས་ཀྱང་མི་ཕན་པས། དཔེ་འཛིན་སྐྱོར་སྦྱང་ཡུན་དུ་གྱིས་ཤིག་ཨང་། གཞུང་ཚིག་མང་དུ་བཟུང་སྟེ་བསྐྱར་ན་ཡང་། དོན་ལ་མི་སེམས་རིམ་གྲོའི་ཆོས་ཀློག་དང་། ནེ་ཙོའི་འདོན་པ་ལྟ་བུ་རྒྱ་ཚུལ་གྱིས། བརྗོད་བྱའི་གནད་ལ་སྒྲོ་འདོགས་མི་ཆོད་པས། དོན་ལ་བརྟག་དཔྱད་ཞིབ་མོ་གྱིས་ཤིག་ཨང་། ཉིན་རེར་སུས་ཀྱང་མི་དྲན་བརྩོན་འགྲུས་རྩོམ། ཞུགས་མ་ཐག་ནས་མཁས་པའི་གོ་འཕང་འདོད། ཞག་གསུམ་ལོན་ཚེ་རྒྱུས་མེད་གཡེང་བས་ཁྱེར། དེ་འདྲ་དེ་ལ་ཅི་ཡང་མི་ཡོང་བས། བརྩོན་པ་ཆུ་རྒྱུན་བཞིན་བསྟེན་ཅིག་ཨང་། སྐྱོན་ཡོན་བླང་དོར་རང་གིས་མི་འབྱེད་པར། གྲགས་སྐམ་འུད་ཀྱི་རྗེས་སུ་འབྲངས་ན་ཡང་། ཉེས་སྐྱོན་སུ་ཡིས་ལག་པས་མི་སེལ་ལ། ཡོན་ཏན་སུས་ཀྱང་ཁ་རུ་མི་ལྡུག་པས། བླུན་པོ་ཆུ་སྣ་གར་ཁྲིད་མ་བྱེད་ཨང་། རང་རང་གཞུང་གི་བརྗོད་བྱ་དགོས་དོན་སོགས། མ་མཐོང་ཤག་འགྱེད་ཚིག་འཁྲི་སྐམ་པོ་དང་། རིགས་པའི་དཔྱད་པ་མི་བཟོད་གོ་ཐོབ་ཀྱི། བམ་བཤད་འདིས་ཀྱང་བརྡར་ཤ་མི་ཆོད་པས། གོ་རིགས་ཟུང་དུ་སྦྲེལ་བར་སྦྱོངས་ཤིག་ཨང་། དཀའ་བས་བསགས་པའི་མང་ཐོས་ནོར་བུ་ཡང་། བརྗེད་ངས་རྐུན་པོའི་དལ་གྱིས་འཇོམས་བྱས་ཏེ། རིན་ཆེན་བླངས་ནས་སྟོང་བར་ལྡོག་སྲིད་པས། རྒྱུན་དུ་གོམས་འདྲིས་དྲན་ཤེས་བརྟན་པོ་ཡིས། གང་ཤེས་བརྗེད་པ་མེད་པར་སོག་ཤིག་ཨང་། ཀློག་པ་དང་འབྲི་བ། ར་རྣ་བཏགས་རྣ་མ་བཞག་རྣམ། ག་གཡ་འགྲེང་ངེ་གཡེ་ང་བཞག་གཡེང་རྣམ་གཡེང་། ཕ་ན་རོ་ཕོ་ག་བཞག་ཕོག། ཐ་ཞབས་ཀྱུ་ཐུ་ག་བཞག་ཐུག། ཕོག་ཐུག། ཐ་ན་བཞག་ཐན། ཐ་ཞབས་ཀྱུ་ཐུ་ན་བཞག་ཐུན། ཐན་ཐུན། ས་རྒ་བཏགས་རྒ་ན་རོ་རྒོ། ག་ས་ཞབས་ཀྱུ་སུ་མ་བཞག་གསུམ། སྒོ་གསུམ། ར་གི་གུ་རི་མ་བཞག་རིམ། ཀ་ར་བཏགས་ཀྲ་ན་རོ་ཀྲོ། ཀ་ར་བཏགས་ཀྲ་ན་རོ་ཀྲོ། རིམ་གྲོ། ན་འགྲེང་ངེ་ནེ། ཙ་ན་རོ་ཙོ། ཨ་གི་གུ་ཙི། འ་ད་ན་རོ་འདོ་ན་བཞག་འདོན་པ། ནེ་ཙོའི་འདོན་པ། བ་ལ་བཏགས་བླ་ང་བཞག་བླང་། ཏ་ན་རོ་ཏོ་ར་བཞག་དོར། བླང་དོར། ས་རྒ་བཏགས་རྒ་ར་བཏགས་རྒྲ་ན་རོ་རྒྲོ། ས་རྒ་བཏགས་རྒ་ར་བཏགས་རྒྲ་ན་རོ་རྒྲོ། འ་ད་ན་རོ་འདོ། ག་ས་བཞག་འདོག། སྒྲོ་འདོགས། ཀ་ར་བཏགས་ཀྲ། ག་ས་བཞག་གྲག། ཀ་ར་བཏགས་ཀྲ། ག་ས་བཞག་གྲག། ས་རྐ་བཏགས་རྐ་མ་བཞག་རྐམ། བྲག་རྐམ། འ་ཞབས་ཀྱུ་འུ་ད་བཞག་འུད། འུད། ཆ་ཞབས་ཀྱུ་ཆུ། ས་སྣ་བཏགས་སྣ། ཀ་ར་བཞག་ཀར། ཁ་ར་བཏགས་ཁྲ། གི་གུ་ཁྲི་ད་བཞག་ཁྲིད། ཆུ་སྣ་ཀར་ཁྲིད། ཚ་གི་གུ་ཚི་ག་བཞག་ཚིག། འ་ཁ་ར་བཏགས་འཁྲ། གི་གུ་འཁྲི། འ་ཁ་ར་བཏགས་འཁྲ། གི་གུ་འཁྲི། ས་རྐ་བཏགས་རྐ་མ་བཞག་རྐམ། པ་ན་རོ་པོ། ཚིག་འཁྲི་སྐམ་པོ། བ་མ་བཞག་བམ། བ་ཞ་ད་བཞག་བཞད། བམ་བཞད།